རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་2013ལོའི་ཟླ་5པའི་ཚེས་23གཟའ་ཕུར་བུ་རེད། ང་སྣ་ཡ་འཛོམས་ཡིན། ཐོག་མར་སྙན་སྒྲོན་ཞུ་རྒྱུར། མདོ་སྨད་མཚོ་ལྷོ་ནས་ཆབ་སྲིད་བཙོན་པ་དོན་གྲུབ་ལགས་བཙོན་གྲོལ་ཐོབ་འདུག་ཁོང་ནི་2012ལོའི་ཟླ་3པའི་ཚེས་14ཉིན་འབའ་རྫོང་གི་དགེ་འདུན་པ་གཙོ་བོར་བྱས་པའི་ངོ་རྒོལ་དང་འབྲེལ་བ་ཡོད་མཁན་ཡིན་པས། རྒྱ་ནག་གཞུང་གི་མི་སྣས་བཙོན་དུ་བཟུང་བའི་མཚོ་ལྷོ་དགོན་གོང་མའི་དཔའ་མཆོག་དཔོན་སྐོར་སྡེ་བ་དང་པོའི་དོན་གྲུབ་ཟླ་བ་འདིའི་ཚེས་11ཉིན་བཙོན་གྲོལ་ཐོབ་འདུག་གནས་ཚུལ་ཡོང་ཁུངས་ལྷ་རྩེ་བསོད་ནམས་ལགས་ཀྱིས་བཏང་བར་གཞིགས་ན། ལོ་30སོན་པའི་དོན་གྲུབ་ལགས་བཙོན་གྲོལ་ཐོབ་པ་དེ་ནི་མི་སྒེར་དང་ནང་མི་ཙམ་མ་ཟད། སྤྱི་ཚོགས་ནས་དོན་དག་ཆེན་པོ་བརྩིས་འདུག་པས། བཙོན་ཁང་ནས་གློད་གྲོལ་ཐོབ་པ་ནས་ས་གནས་མི་མང་གིས་ཕེབས་བསུ་དང་དགའ་སྟོན་བྱས་འདུག་ཁོང་གིས་མི་མང་ལ་བཙོན་ཁང་གི་མི་ཚེ་སྐོར་གཏམ་བཤད་བྱས་འདུག་2012ལོར་དགེ་འདུན་པས་སྣེ་ཁྲིད་པའི་ངོ་རྒོལ་བྱས་ཏེ། འབའ་ཤིང་ཁྲི་དགོན་པའི་དགེ་འདུན་པ་མང་པོ་འཛིན་བཟུང་བྱས་པའི་རྐྱེན་གྱིས། སླར་ཡང་སེར་སྐྱ་མི་མང་གིས་ཁོང་རྣམས་གློད་གྲོལ་དགོས་པའི་ངོ་རྒོལ་བྱས་པའི་སྐབས་སུ། བོད་མི་མང་པོར་ཉེས་རྡུང་ཕོག་པར་བརྟེན། མི་སྐྱ་དོན་གྲུབ་དང་གཞན་ཡང་བོད་མི་གཉིས་ཀྱིས་ཟིང་འཁྲུག་འགོག་ཆེད། ཉེན་རྟོག་པའི་ལག་ནས་པར་ཆས་སོགས་འཕྲོག་པར་བརྟེན། དོན་གྲུབ་འཛིན་བཟུང་བྱས་པ་རེད། ཁོང་གི་རོགས་པ་གཞན་གཉིས་སྔ་ས་ནས་གློད་ཟིན་པ་དང་། དོན་གྲུབ་ལ་ལོ་གཅིག་དང་ཟླ་བ་གཉིས་ཀྱི་རིང་བཙོན་འཇུག་ཁྲིམས་ཐག་བཅད་པ་ཡིན་འདུག་ཁོང་ས་གནས་བཙོན་ཁང་དུ་བཙོན་འཇུག་བྱས་པའི་རྗེས་སུ། ལག་པ་གཉིས་ལ་ལྕགས་ཐག་བརྒྱབ་པ་དང་། རྡུང་རྡེག་ཉེས་ཆད་ཚད་མེད་ཕོག་པའི་རྐྱེན་གྱིས། ལག་པའི་ཚིགས་དང་ལག་པའི་རུས་པར་སྐྱོན་ཤོར་ཡོད་འདུག་སྡེ་དགེ་མཐིལ་དུ་ཕུག་ལམ་བཟོ་རྒྱུ་དང་འབྲེལ། གྲོང་པ་མང་པོ་ཞིག་གནས་སྤོར་བཅུག་གི་ཡོད་འདུག་སྡེ་དགེ་དྲ་བའི་གནས་ཚུལ་ལས། གཞུང་གིས་སྡེ་དགེ་མཐིལ་དཔོན་མདའ་ཞེས་པའི་ས་ཆ་ནས་སྐམ་ཐོག་བར་ཕུག་ལམ་བཟོ་རྒྱུ་ཡིན་ཟེར་ནས། ས་གནས་བོད་པའི་ཁྱིམ་ཚང་མང་པོ་ཞིག་བཙན་དབང་གིས་གནས་སྤོར་བཅུག་གི་ཡོད་པས། ད་ཕན་ཁྱིམ་ཚང་དྲུག་གནས་སྤོ་ཟིན་འདུག་ལ། ད་དུང་ཁྱིམ་ཚང་20ཙམ་གནས་སྤོ་སྲིད་པའི་སྐད་ཆ་བཤད་དེ། གནས་སྤོ་དང་འབྲེལ་བའི་ཐོ་འགོད་བྱས་ཚར་འདུག་གཞུང་གིས་གནས་སྤོ་མཁན་ནང་མི་ཚོར་ཁང་པ་ཆེ་ཆུང་ལ་དཔག་པའི་དངུལ་སྤྲད་རྒྱུ་བཤད་དེ། དངུལ་འཛིན་ཡང་སྤྲད་འདུག་ས་གནས་མང་ཚོགས་ཀྱིས་སྔ་ཕྱི་བར་གསུམ་དུ་སྲིད་གཞུང་ལ་འཚོ་བ་སྐྱེལ་སའི་ཕ་ས་ཕ་ཡུལ་བཞག་ནས་ས་གནས་གཞན་དུ་སྤོ་བཅུག་པ་ནི་གཏན་ནས་ཡོང་ཐབས་མེད་རབས་དང་། ཕུག་ལམ་བཟོ་རྒྱུར་འབར་རྫས་བེད་སྤྱད་དེ་ས་རྡོ་བརྐོ་བ་ནི་ལས་གཞི་རྒྱ་ཆེན་པོ་ཞིག་ཡིན་པས། རི་ཉིལ་བ་དང་ཆུ་ཤོར་བ་སོགས་རང་བྱུང་ཁམས་ཀྱི་གོད་ཆག་ཡོང་རྒྱུའི་ཉེན་ཁ་ཡོད་པ་དངངས་འཚབ་བཏོན་ཏེ། ཕུག་ལམ་གྱི་ལས་གཞི་ཕྱིར་འཐེན་བྱ་དགོས་པའི་འབོད་སྐུལ་བྱས་འདུག་ཀྱང་ནུས་པ་ཐོན་མེད་པར་ལས་གཞི་དེ་འགོ་བཙུགས་ཟིན་པ་རེད། ད་དུང་སྡེ་དགེ་འཕྲང་རོང་འགག་ནས་གཞུང་གིས་ལོ་6གི་སྔོན་གསེར་གྱི་གཏེར་ཁ་བཏོན་པའི་གནས་ཚུལ་འདུག་བོད་པ་ན་གཞོན་གཉིས་ལ་དུག་བཏང་ནས་བསད་རྒྱུའི་རྒྱ་ནག་སྤྱི་བདེ་ཚན་པའི་ངན་ཇུས་བཤམས་པ་ཞིག་མཐིལ་བརྟོལ་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ་ལས། བོད་རང་སྐྱོང་ལྗོངས་ཆབ་མདོ་ས་ཁུལ་གྱི་སྤྱི་བདེ་ཁྲུའུ་ཡི་དྲུང་ཆེ་ལིའུ་ཡུས་ཆོན་གྱིས་འཆར་གཞི་དང་དམིགས་ཡུལ་བཅངས་པའི་ཐོག་ནས། སྤྱི་བདེ་ཉེན་རྟོག་པ་སྤེན་པ་ཚེ་རིང་ཟེར་མཁན་ཞིག་བོད་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་བཏང་ནས་སོ་ཉུལ་བྱེད་དུ་བཅུག་པ་དང་། གོང་ས་མཆོག་གི་སྐུ་ཕྱྭའི་སྐོར་གསང་བའི་གནས་ཚུལ་མཁོ་སྒྲུབ་བྱས་པ་དང་། བཙན་བྱོལ་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་དྲག་སྤྱོད་ཀྱི་ལས་འགུལ་སྤེལ་གྱི་ཡོད་མེད་གསང་བའི་གནས་ཚུལ་མཁོ་སྒྲུབ་བྱས་འདུག་བཙན་བྱོལ་དུ་སྤེན་པ་ཚེ་རིང་གིས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཡིན་ཁུལ་བྱས་ཏེ་གནས་ཚུལ་བསྒྲུབས་པ་དང་། གནས་ཚུལ་དེ་རྣམས་དྲ་རྒྱ་བརྒྱུད་ཝི་ཆེ་ཊི་དང་QQ་སོགས་ནས་ཕར་བཏང་གི་ཡོད་འདུག་དེ་ནས་ཁོང་ལ་བཙན་བྱོལ་དུ་བྲོས་བྱོལ་ཡོང་མཁན་ནག་ཆུ་འབྲི་རུ་རྫོང་གི་བཀྲ་ཤིས་རྒྱལ་མཚན་དང་སྡེ་དགེ་རྫོང་དཔལ་སྤུངས་ཀྱི་ཀརྨ་ཡེ་ཤེས་གཉིས་དུག་བཏང་ནས་བསད་དགོས་པའི་བཀའ་འབྱོར་བ་རེད་འདུག་མི་གཉིས་བསད་རྒྱུར་རྒྱ་གར་གྱི་སྒོར་མོ་འབུམ་11ཙམ་རག་ཡོད་འདུག་ཡང་། དེ་རིང་རྒྱ་གར་ལྷོ་ཕྱོགས་རྣམ་གྲོལ་གླིང་དགོན་པར་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་གྱི་མཛད་སྒོ་རྒྱ་ཆེན་པོ་ཞིག་ཚོགས་འདུག་མཛད་སྒོར་ས་གནས་མི་མང་སྟོང་ཕྲག་མང་པོ་དང་ཕྱི་རྒྱལ་ཡུལ་གྲུ་འདྲ་མིན་དང་། དེ་བཞིན་བོད་ནས་ཀྱང་དད་ལྡན་པ་སླེབས་ཡོད་འདུག་པད་ནོར་རིན་པོ་ཆེ་མཆོག་ཕྱི་ལོ་1932ལོར་བོད་ཁམས་ཕྱོགས་སྤོ་བོ་རུ་འཁྲུངས་པ་དང་། བོད་དུ་དཔལ་ཡུལ་དགོན་དུ་ནང་ཆོས་གསན་བསམ་མཛད་ཅིང་། 59ལོར་ས་ཤོར་བའི་སྐབས་སུ་རྒྱ་གར་དུ་བྲོས་བྱོལ་དུ་ཕེབས་ཏེ། ལྷོ་ཕྱོགས་མེ་སོར་བེ་ལ་ཀུ་པིར་རྣམ་གྲོལ་གླིང་དགོན་པ་ཕྱག་བཏབ། དགོན་པར་བཤད་སྒྲུབ་དང་སྒྲུབ་གྲྭ་སོགས་རིམ་པས་གསར་འཛུགས་དང་རྒྱ་སྐྱེད་མཛད་པ་དང་། 2009ལོར་སྙུང་གཞི་བཞེས་ནས་དགོངས་པ་རྫོགས་པ་རེད། རྒྱལ་སྤྱིའི་གསར་འགྱུར་ཞུ་རྒྱུར། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཡིས་ཨི་ཟི་རལ་དང་ཕ་ལེ་སི་ཐན་གྱི་འགོ་ཁྲིད་དང་མཉམ་དུ་ཚོགས་འདུ་རིམ་པ་གཞན་ཞིག་འཚོགས་ཏེ། ཞི་བའི་གྲོས་མོལ་བསྐྱར་གསོ་བྱེད་རྒྱུར་རེ་བ་གནང་གི་ཡོད་འདུག་གཟའ་ཕུར་བུའི་ཉིན་སྐུ་ཞབས་ཁེ་རི་ཨི་ཟི་རལ་དུ་ཕེབས་ནས་སྲིད་བློན་དང་སྲིད་འཛིན། གཞན་ཡང་ཁྲིམས་འཛིན་བློན་ཆེན་དང་མཇལ་འཕྲད་གནང་འདུག་དེ་ནས་ཝེསྟ་བེང་རུ་ཕེབས་ཏེ་ཕ་ལེ་སི་ཐན་གྱི་ལས་བྱེད་དང་ཡང་མཇལ་འཕྲད་གནང་འདུག་ཕྱོགས་གཉིས་དབར་ཝེསྟ་བེང་ཁུལ་དང་ཤར་ཇེ་རུ་ས་ལེམ་གྱི་གཞིས་ཆགས་བཟོ་སྐྲུན་ཐད་ལ་མཐུན་གྱི་མེད་ལ། ཨི་ཟི་རལ་གྱིས་གཞིས་ཆགས་གསར་རྒྱག་གི་ཕྱིར་འཐེན་བྱེད་ཀྱི་མེད་པས། ཨི་ཟི་རལ་གྱི་ངོས་ནས་གྲོས་མོལ་འགོ་བཙུགས་རྒྱུར་སྔོན་འགྲོའི་ཆ་རྐྱེན་འདུས་ཀྱི་མེད་པ་རེད། དེ་ནས་ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་གིས་ཨ་མི་རི་ཀའི་གཞུང་གིས་2009ལོ་ནས་བཟུང་ཡེ་མེན་དང་པ་ཀི་སི་ཐན་དུ་མི་མེད་དམག་གྲུ་ཌོ་རོན་བཏང་སྟེ་ཨ་མི་རི་ཀའི་མི་སེར་བཞི་བསད་ཡོད་པ་གཞུང་འབྲེལ་ཐོག་ནས་ངོས་ལེན་ཐོག་མ་བྱས་ཡོད་པ་རེད། གནས་ཚུལ་མཐའ་མ་སྙན་སྒྲོན་ཞུ་རྒྱུར། འཛམ་བུ་གླིང་གི་རི་བོ་མཐོ་ཤོས་ཇོ་མོ་གླང་མར་མི་ལོ་ཆེ་ཤོས་འཛེགས་མཁན་ཉི་ཧོང་བ་མི་ལོ་81བྱས་པ་ཞིག་ཡིན་འདུག་ཡིན་ན་ཡང་། ཁོང་གིས་ཟིན་ཐོ་བཞག་པ་དེ་མགྱོགས་པོ་མེད་པ་ཆགས་སྲིད་པས། བདུན་ཕྲག་རྗེས་མར་བལ་པོ་མི་ལོ་81སླེབས་པ་ཞིག་གིས་རི་བོ་ཇོ་མོ་གླང་མ་འཛེག་རྒྱུར་གྲ་སྒྲིག་བྱེད་བཞིན་ཡོད་འདུག་མཚམས་འདི་ནས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།